གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་གྱི་དུས་རབས་སྐལ་བཟང་མེ་ཏོག་ཞེས་པའི་མུ་འབྲེལ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་བོད་ལྗོངས་སློབ་གྲྭ་ཆེན་མོའི་དགེ་རྒན་དང་། བུད་མེད་འབུམ་རམས་པ་ཚེ་རིང་ཆོས་མཚོ་ལགས་གདན་འདྲེན་ཞུས་ཡོད། ཚེ་རིང་ཆོས་མཚོ་ལགས་བཀྲ་ཤིས་བདེ་ལེགས། རྒན་ལགས་བཀྲ་ཤིས་བདེ་ལེགས། ད་དེ་རིང་གཟབ་སྤྲོས་སྤྲང་པོ་རྒྱག་ས་ཚ། རྫིག་རྫིག་སྤྲང་པོ་ཞིག་ཕེབས་འགའ་ཁྱོད་ས་ཆ་ག་ན་གི་ཆ་ལ་ཡོད་ན་འདི་ད། འབྲོག་ཇི་ལྟར་ཆབ་མདོ་གི་འབྲོག་ཕྱོགས་ས་ཕལ་ཆེ་བ་གི་དགོན་རེད་རྒན། འབྲོག་ནས་ཆབ་མདོ་གི་འབྲོག་ཕྱོགས་ས་ཆ་ལ། ཡ། བོད་ལྗོངས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་ཚེ་རིང་ཆོས་མཚོ་ལགས་ནི་ཕྱི་ལོ་1989ལོར་ཁམས་ཆབ་མདོར་སྐྱེས། ཆབ་མདོ་ས་ཁུལ་མཐོ་འབྲིང་དང་པོ་ནས་རྒྱུགས་འབྲས་གཡུར་དུ་ཟ་བ་ཐོབ་སྟེ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ལ་ཡིག་རྒྱུགས་འཕྲོད། ཕྱི་ལོ་2015ལོར་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ནས་ཞིབ་འཇུག་སློབ་མ་མཐར་ཕྱིན་རྗེས་བོད་ལྗོངས་སློབ་གྲྭ་ཆེན་མོ་ལ་དགེ་རྒན་བྱས། བར་སྐབས་སུ་འབུམ་རམས་པ་སློབ་སྦྱོང་དང་རྒྱལ་ཁབ་ཀྱི་ཕྱི་འབྲེལ་སློབ་མའི་ཐེབས་རྩ་རག་པ་ལྟར་ཨ་རིའི་ཀོ་ལོམ་པི་ཡའི་སློབ་ཆེན་ལ་ལོ་གཉིས་སློབ་སྦྱོང་བྱས། ཚེ་རིང་ཆོས་མཚོ་ལགས་ཁྱིམ་ཚང་གི་ཤུགས་རྐྱེན་བཟང་པོ་ལ་བརྟེན་ཏེ་ཆུང་དུས་ནས་གཞུང་རིགས་སོ་སོ་ལ་འབད་འབུངས་ཆེ་ཞིང་སློབ་གསོ་དང་རིག་གནས་ལ་ཡིད་ཆེས་བརྟན་པོ་བཅངས་ནས་རང་གི་མི་ཚེའི་ལས་དབང་ལ་ཁ་ལོ་བསྒྱུར་བཞིན་ཡོད། ད་ང་ཚོས་ཕལ་ཆེར་འདི་འདྲ་བྱས་པ་2017ལོ་གི་ཟླ་བདུན་པ་བརྒྱད་པ་དེ་འདྲ་བྱས་ནས་ཡིན། དེ་ནས་ང་ཚོ་གི་ཆབ་མདོ་གི་བུ་མོ་ཞིག་གིས་ཀོ་ལོམ་པི་ཡ་སློབ་གྲྭ་གི་ནང་ལ་ད་འབུམ་རམས་པ་རྒྱུགས་འཕྲོད་པ་རེད་ཟེར་གྱི་དེ་འདྲ་ཅིག་གསར་འགྱུར་ཅིག་འདུག་ལགས་སོ། ད་དེ་སྐབས་དེ་དུས་ལ་དོ་སྣང་བཟོ་མཁན་མང་པོ་ཞིག་འདུག་ཨ། ལགས་སོ་རྒན་ལགས། དེ་ནས་ང་2017ལོ་ཨ་རུ་གོ། དེ་རེད་དེ་རེད། ཡང་། དེ་2017ལོ་ལ་ཆབ་མདོ་བརྙན་འཕྲིན་ལས་ཁུངས་ཀྱིས་ང་འབུམ་རམས་པ་རྒྱུགས་འཕྲོད་རྒྱུ་དེ་དང་ལྷག་པར་དུ་ཨ་རིར་སློབ་སྦྱོང་འགྲོ་རྒྱུ་དེ་གཉིས་ད་ཡག་པོ་དྲང་མོ་རེད་ཟེར་ནས་ཆབ་མདོ་གི་ཁྱིམ་བདག་ཐམས་ཅད་ལ་སློབ་གསོ་ཡག་པོ་ཅིག་ཐེབས་ན་དྲན་ནས་དེ་ནས་ཁོ་ཚོ་གི་བཅར་འདྲི་ཅིག་བཟོས་རེད། ད་ཡིན་ན་དེ་ལ་ལྟ་མཁན་དེ་འདྲ་མང་པོ་ཅིག་རེད་རེད་བསམ་ནས་ང་གོ་དྲན་མ་སོང་དེ་ཁོ་ཚོ་དེ་འདྲའི་དྲན་མ་སོང་ཟེར། ལགས་སོ། དེ་ཡིན་ན་ངས་རྗེས་ལ་ད་ཅིག་ལྟ་ཡོང་བའི་སྐབས་སུ་དེ་ལ་དགའ་བསུ་དེ་འདྲའི་ཆེན་པོ་ཆེ་ཐོན་ན་དྲན་ནས། དེ་རྒྱུས་ལོན་བྱས་ཡིན། ལགས་སོ། དེ་ག་གི་དེ་འདྲའི་གི་གསར་འགྱུར་ཞིག་དེ་ལ་དེ་འདྲ་མི་ཚང་མ་གི་དོ་སྣང་ང་ཚོ་ལ་སྐབས་དེ་དུས་ལྟ་མྱོང་བརྒྱུད་སྐུར་ལ་བཤད་མྱོང་། དེ་རེད་དེ་རེད། དེ་འདྲའི་དོ་སྣང་བཟོ་གི་རྒྱུ་མཚན་ཅི་ཟེར་ཁྱོད་ལྟ་ན། ངས་བལྟས་ན་ད་དེ་ལ་ས་དེ་ལ་དགའ་མཁན་དེ་ཕལ་ཆེར་མི་སྣ་ཁ་བཞི་ཡོད་ས་རེད། ལགས་སོ། གཅིག་ནི་ང་ཚོ་ཕ་ཡུལ་གྱི་མི་གཙོ་བྱས་པའི་བོད་རིགས་མང་པོ་ཅིག་གིས་ད་བུ་མོ་ཅིག་གིས་དེ་འདྲ་དཀའ་ལས་བརྒྱབ་ནས་སློབ་སྦྱོང་འདི་འདྲ་བཟོ་བའི་ས་ནས་ཁོ་ཚོ་དགའ་ནས་དེ་བརྒྱུད་སྐུར་བཟོས་ཡོད་ས་རེད། སྣ་ཁ་གཉིས་པ་དེ་ང་དང་ང་གི་ཁྱིམ་མི་ང་ཚོ་གི་བོད་སྐད་བཙོང་བཙོང་ཅིག་ཤེས་སོང་བསམ་ནས་དེའང་དཀོན་པོ་ཞིག་རེད་དྲན་ནས་དེ་ལ་དགའ་མཁན་ཅིག་རེད་རྒན། བུ་མོ་ཞིག་བོད་སྐད་ཡག་མོ་བཤད་ད་བསམ་ནས་དེ་ནི་མི་མང་པོ་སེམས་དགའ་རེད། ལགས་སོ། གསུམ་པ་དེ་ནི་ད་ཨ་རི་ལ་སློབ་གྲྭ་འགྲོ་ནས་འདི་འདྲ་གོ་སྐབས་དཀོན་པོ་རེད། དེ་ལ་རྒྱུགས་འཕྲོད་སོང་ཟེར་བསམ་ནས་དེ་ལ་དགའ་མཁན་ཅིག་རེད། དེ་བཞི་པ་དེ་ནི་ད་འབུམ་རམས་པ་རྒྱུགས་འཕྲོད་རྒྱུ་བཟོ་རྒྱུ་དེའོ་ང་ཚོ་བོད་ཀྱི་ས་ཆ་ལ་ཡང་ཉུང་ཉུང་རེད་བསམ་ནས་ལྷག་པར་དུ་ང་ཚོ་གི་ཕ་ཡུལ་ལ་མཚོན་སོང་ན། ཆབ་མདོ་ལ་ཧ་ལམ་མི་ཁྲི་བརྒྱ་ཅིག་ཡོད་རེད། དེའི་ནང་ལ་འབུམ་རམས་པ་འདོན་མཁན་ཚོ་ཧ་ཅང་ཉུང་ཉུང་རེད། དེ་འདྲ་ཞིག་ལ་ཆབ་མདོ་མི་སོ་སོ་ཡིན་ན་འདྲ་ཕྱི་གི་བལྟས་ན་ཨོ་ཆབ་མདོ་ལ་འབུམ་རམས་པ་ཉུང་ཉུང་རེད་དེ་ཅིག་དོན་སོང་བསམ་ནས་ཡང་མི་མང་པོ་ཅིག་དགའ་ཡོད་ས་རེད། རེད་རེད། དེ་ཚོ་ལ་བལྟས་ནས་ཡང་བརྒྱུད་སྐུར་འདྲ་བཟོས་ནས་ད་དགའ་བསུ་འདྲ་ཐོབ་རེད་རྒན་ལགས། རེད་རེད་རེད། ད་ཁྱེད་རང་ལ་ཉི་མ་གཅིག་གཉིས་གཅིག་གི་ནང་ནས་དེ་རིང་སང་ཉིན་བཤད་ན་དྲ་གྲགས་ཟེར་ནས་རེད། ཝང་ཧུང་ཆེན་པོ་ན་ཕལ་ཆེར་དེ་འདྲ་ཞིག་ཆགས་སོང་ཨ། ལགས་སོ་རྒན་ལགས། མི་མང་པོ་གི་དེ་འདྲ་རེད། རེད། ལགས་སོ་ལགས་སོ། ངོ་མ་རེད། ད་ང་ཚོས་གི་ལྟ་ན་སྤྱིར་བཏང་གི་སློབ་གྲྭ་ཆེན་པོ་ནང་དེའི་ནང་ནས་ལ་ཡང་ད་དཔེར་ན་ངེད་ཀྱི་ཆོས་ཀྲུང་དབྱང་མི་རིགས་ཀྱི་སློབ་གྲྭ་ཆེན་པོ་གི་ནང་ནས་ལ་ད་2017ལོ་ཐད་ཀར་ཀོ་ལོམ་པི་ཡ་སློབ་གྲྭ་ཆེན་པོ་ནང་སྐབས་དེ་དུས་ལ་རྒྱུགས་ག་ན་ཞིག་ནས་འཕྲོད་སོང་རེད། ད་འདི་རྒྱལ་ཁབ་ཀྱི་རོགས་སྐྱོར་གྱི་འདི་འདྲ་རྣམ་གྲངས་ཡོད་རེད། ལགས་སོ་གི། དེ་ནང་དུས་རབས་27པ་གི་ད་ཅིག་མཐོ་རིམ་གྱི་མི་སྣ་གསོ་སྐྱོང་ཟེར་གྱི་འདི་འདྲ་གི་རྣམ་གྲངས་ཅིག་ནང་ཚུད་ནས་སོང་རེད། ད་ཡིན་ན་སློབ་གྲྭ་འབྲེལ་བ་སོ་སོ་གི་བྱས་ནས་ཆེད་ལས་དེ་ག་འདྲ་དགོས་པ་དགེ་རྒན་ག་འདྲ་དགོས་པ་དེ་སོ་སོ་གི་བཙལ་དགོས་རེད། དེ་2017ལོ་ལ་དེ་རག་ནས་ཡིན་ན་2018ལོ་གི་ལོ་འགོ་ལ་མ་གཏོགས་འགྲོ་ཐུབ་མ་སོང་། ད་སྐབས་དེ་དུས་སོ་སོ་གི་འབུམ་རམས་པ་གི་དཔྱད་རྩོམ་གི་ཁ་བྱང་འདི་ཚོ་གཏན་འཁེལ་ཡེད་རྒྱུ་གཞི་ནས་རེད། དེ་ལས་ཀ་ཚང་མ་འགྲུབ་ཚར་དུས་དེ་ཨ་རི་ལ་སོང་བ་རེད་རྒན་ལགས། ད་ལྟ་རེད་ད། ད་ཁྱེད་རང་དངོས་སུ་ད་2021ལོ་ད་ལོ་ལ་ད་འབུམ་རམས་པ་གི་ཆི་ཟེར་གི་ཆི་དམ་བཅའ་བཞག་དཔྱད་རྩོམ་བྲིས་ཚང་མ་ཁས་ལེན་ད་དེ་རེད་བ། ད་ད་ལོ་ནི་དངོས་སུ་དེ་འདྲའི་གི་ད་ཁྱོད་རྒྱུགས་འཕྲོད་པ་མ་ཚད་སློབ་མཐར་ཕྱིན་པ་ལ་ཐོག་མ་ང་ཚོ་གི་བཀྲ་ཤིས་བདེ་ལེགས་ཟེར་གྱི་ཡིན། ལགས་སོ་རྒན་ལགས། ད་ཁྱེད་རང་གི་དཔེར་ན་ངེད་ཀྱི་གི་ད་ང་ཚོའི་གོ་ཐོས་ན་དངོས་གཞི་རེད། ཞིབ་འཇུག་སློབ་མ་རེད། འབུམ་རམས་པ་ཚོ་ཚང་མ་གི་ནང་ནས་ལ་ཆེད་ལས་འདྲ་པོ་དེ་ང་ཚོ་བོད་རིག་པ་ཟེར་གྱི་དེ་ཡིན་ཟེར་བ། དེ་རེད་དེ་རེད། ད་དེ་འདྲ་ཞིག་ཁྱོད་རང་གིས་དེ་འདྲ་གདམ་དགོས་ཀྱི་ཟེར་ན་དེ་དུ་ལས་འབྲས་ན་ག་འདྲ་ཆགས་སོང་ལ་ཡིན་ན། ཐོག་མ་འདྲ་ཡིན་ན་ང་ཁྲིམས་རྩོད་པ་འགྲོ་དྲན་སོང་རྒན་ལགས། ཁྲིམས་རྩོད་པ། ལགས་སོ། ཡ། དེ་དུས་ཁྲིམས་རྩོད་པ་འགྲོ་དྲན་སོང་དུས་ཡིན་ན་སྐབས་དེ་དུས་ལ་ཡང་ང་དང་སློབ་མ་ཁ་ཤས་ཅིག་ང་ཚོ་མཉམ་དུ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་བཞག་རེད། ད་ང་ཕར་འགྲོ་ནས་རྒྱུགས་ ལེན་ཡེ་དགོས་དྲན་སོང་། ཁྲིམས་རྩོད་པ་ཅིག་ལགས་སོ། ཁྲིམས་རྩོད་པ་ཅིག་འགྲོ་ནས་རྒྱལ་སྤྱི་གི་ཁྲིམས་ལུགས་སྐོར་ལ་ཅིག་སྦྱོང་དྲན་སོང་། དེ་ང་སྔོན་མ་གི་ཕུགས་འདུན་འདྲ་བོ་ཡིན། ད་ཡིན་ན་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་བརྩིས་ཚར་དུས། སློབ་སྦྱོང་གི་ཁོར་ཡུག་དེ་ཡག་དྲགས་ནས་ད་དེ་ན་དེ་སློབ་སྦྱོང་ཡིན་ན་རིག་གནས་ཡག་པོ་སློབ་ས་རེད་དྲན་སོང་། དེ་ག་ང་ཆབ་མདོ་ནས་ཚུར་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་མ་འགྲོ་སྔོན་ལ། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་དེ་སློབ་སྦྱོང་ཁོར་ཡུག་དཔེ་ཡག་པོ་ཡོད་རེད་ཟེར་ནས་ གོ་མྱོང་རེད། གོ་མྱོང་ཡོད། ལགས་སོ། དེ་ག་མི་དགེ་བསམ་གཏན་ཁོང་གི་རྩོམ་ནང་ལ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ཟེར་དེ་ད་ཡག་པོ་ཡོད་ས་རེད་བསམ་ས་དེ་འདྲ་བབ་ཆགས་ཅིག་བཞག་མྱོང་ཡོད། ལགས་སོ། དེ་འདྲ་སོང་ནས་བོད་ཀྱི་རིག་གནས་སློབ་གླིང་དེ་ནང་ལ་གཙོ་བོ་ཁ་ཕྱོགས་འདྲ་དེ་རྒྱ་བོད་ཀྱི་ལོ་ཙཱ་འདྲ་དེ་རེད། དེ་གི་རྗེས་ལ་ལོ་4གི་སློབ་སྦྱོང་གྲུབ་འབྲས་ཨང་དང་པོ་དེ་ལ་རྒྱུགས་ལེན་མ་དགོས་ནས་ཞིབ་འཇུག་སློབ་མ་ཡར་འགྲོ་རྒྱུ་གི་གོ་སྐབས་དེ་འདྲ་ཅིག་ཡོད་རེད། ནུབ་བྱང་ནས་ལ་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ནང་ལ། ལགས་སོ། དེ་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་སོང་། བོད་ཀྱི་ཆོས་ལུགས་རིག་གནས་ཟེར་གྱི་དེ་ཁ་ཕྱོགས་དེ་ཚོའི་སྐོར་ལ་ཞིབ་འཇུག་འདྲ་བཟོས། དེ་འབུམ་རམས་པ་ཡང་ཞིབ་འཇུག་སློབ་མ་གི་མཐར་ཕྱིན་ཚར་རྗེས་ཀྱི་ལོ་1གི་རྗེས་ལ་རྒྱུགས་སྤེལ་ནས་དེ་ཡང་འཕྲོད་སོང་རྒན་ལགས། ད་གང་ལྟར་ཀྱང་དངོས་གཞི་ཞིབ་འཇུག་སློབ་མ་དང་འབུམ་རམས་པ་ཚང་མ་སྦྱོང་རྒྱུ་དེ་བོད་རིག་པ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་ཅིག་རེད། རེད་རེད་རེད། ཏག་ཏག་རེད། ད་ཁྱེད་རང་གི་འབུམ་རམས་པ་གི་དཔྱད་རྩོམ་གྱི་ཁ་བྱང་འདྲ་པོ་ཞིག་ག་འདྲ་ཡིན་ན། འབུམ་རམས་པ་དཔྱད་རྩོམ་ཁ་བྱང་དེ་དུས་རབས་17པའི་གི་ང་ཚོ་ཁམས་ཕྱོགས་ཀྱི་བེ་རི་རྒྱལ་པོ་ཟེར་རྒྱུ་དེ་རེད། བེ་རི་རྒྱལ་པོ། བེ་རི་དེ་ང་སོ་སོ་གི་ཕ་ཡུལ་དང་ད་ཆབ་མདོ་ལ་ཡོད་ར། རེད་རེད། ལྷག་པར་དུ་ང་སོ་སོ་ཕ་ཡུལ་དང་ཧ་ཅང་གི་ཐག་ཉེ་བོ་རེད། ང་ཚོ་ཁྱིམ་མཚེས་འདྲ་རེད། ད་དེ་ང་སོ་སོ་ཕ་ཡུལ་ཡིན་པ་ཙམ་ནས་དེ་མ་རེད། ང་ཞིབ་འཇུག་སློབ་མ་སྐབས་སུ་སོ་སོ་བརྟག་དཔྱད་འདྲ་ཡི་འདི་ཚོ་འདྲ་འགྲོ། དཔེ་ཆ་ཀློག་པའི་སྐབས་སུ། ད་བར་ཁམས་ཀྱི་ལོ་རྒྱུས་དེ་ཧ་ཅང་གལ་ཆེན་པོ་རེད་དྲན་སོང་། ཁམས་ཀྱི་ནང་ནས་བར་གྱི། ཁམས་ཀྱི་ནང་ནས་ད་སྟོད་སྨད་བར་དང་བཤད་ལ་རེད། དེ་གི་ལོ་རྒྱུས་དེ་དཀོན་པོ་རེད་འདུག་ལགས་སོ། སྤྱིར་བཏང་ང་ཚོ་མདོ་ཁམས་ཀྱི་ལོ་རྒྱུས་དེ་ཚང་མ་བོད་ཀྱི་ལོ་རྒྱུས་ནང་ཏོག་ཙམ་ཉུང་ཉུང་འདྲ་རེད། དེ་མདོ་སྨད་དེ་ད་དུང་ཁམས་དེ་ན་ཏོག་ཙམ་མང་འདུག་ད་ཁམས་ཕྱོགས་ཀྱི་ལོ་རྒྱུས་དེ་ཧ་ཅང་ཉུང་ཉུང་རེད། ད་ཡང་ཁམས་ཕྱོགས་ཟེར་དེ་རྒྱའི་ངོས་ནས་བཤད་ན་ཆུང་ཆུང་འདྲ་རེད། ཡང་ཞིབ་འཇུག་ངོས་ནས་བཤད་སོང་ན། ང་ལ་མཚོན་སོང་ན་ཁ་བྱང་དེ་རྒྱ་ཆེ་སོང་ཟེར། ད་བེ་རི་རྒྱལ་པོ་དེ་མི་སྣ་དེ་ལ་བཟུང་ནས་བར་ཁམས་ཀྱི་ལོ་རྒྱུས་དེ་དུས་རབས་17ནས་19ལ་བར་ཁམས་ཀྱི་ལོ་རྒྱུས་དེ་ཧ་ཅང་གལ་ཆེན་པོ་ཡིན་པ་དང་མི་རིགས་ཕན་ཚུན་གྱི་འབྲེལ་འདྲིས་དང་། བེ་རི་རྒྱལ་པོ་གི་དེ་བརྒྱུད་ནས་ང་ཚོ་བོད་ཀྱི་ལོ་རྒྱུས་འབྲི་སྟངས་དེ་ལ་ང་ཚོ་བསམ་བློ་གཏོང་དགོས་ཀྱི་ག་འདྲ་ག་འདྲ་ཡོད་མེད་དེ་ཚོ་སྐོར་ལ་ང་ལོ་གཅིག་འདྲ་རེད་ཟེར་དུས་ད་ངས་ཁ་བྱང་དེ་འདྲ་ཅིག་བྲིས་པ་ཡིན་རྒན་ལགས། དེ་གི་བརྒྱུད་རིམ་གི་ད་ཁྱོད་རང་གིས་དེ་དཔྱད་རྩོམ་འབྲི་བའི་མྱོང་ཁྱོད་རང་གི་ད་ལོ་རྒྱུས་སྦྱོང་མཁན་གྱི་ངོས་ནས་ཟེར་དགོས་ན་ཡང་འདྲ། མྱོང་ཚོར་ན་ཟབ་ཤོས་ན་ག་འདྲ་ཞུ་ཡ་ན། མྱོང་ཚོར་ཟབ་ཤོས་དེ། བོད་ཀྱི་ལོ་རྒྱུས་དེ་ཡིན་ན་འདྲ་ད་ང་ཚོ་འཛམ་གླིང་གི་ལོ་རྒྱུས་མང་པོ་ཞིག་དེ་ད། འབྲི་ཀློག་དེ་ལ་བསམ་བློ་ཡག་པོ་ཅིག་གཏོང་དགོས་ས་རེད་འདྲ་དྲན་སོང་། ང་ཚོ་ལོ་རྒྱུས་ཀྱི་ཡིག་ཆ་དེ་ཚོ་ཕན་ཚུན་བར་ལ་བསྡུར་རེས་བྱས་ནས། ད་ལོ་རྒྱུས་ངོ་མ་དེ་ག་འདྲས་ཅིག་ཡིན་ས་རེད་བསམ་བསམ་དེ་བསམ་བློ་གཏོང་རྒྱུ་གལ་ཆེན་པོ་རེད། གཉིས་ནས་ང་ཚོ་ལོ་རྒྱུས་ཞིབ་འཇུག་ཡོད་སྐབས་སུ་དངོས་གཙོ་སྨྲ་བ་དེ་ཡིན་གཅིག་མིན་གཉིས་བཟུང་དགོས་ས་རེད། ང་ཚོ་ཕྱོགས་ཞེན་གང་ཡང་མེད་པ་ཡིན་ནས་དངོས་གཙོ་སྨྲ་བ་སྒོ་ནས་ལོ་རྒྱུས་ལ་ཞིབ་འཇུག་ཡག་པོ་ཅིག་བཟོས་དེ་ནས་ཡིག་ཆ་ཡག་པོ་ཅིག་རག་སོང་ན་དེ་ནས་སོ་སོ་ལ་དམིགས་བསལ་གྱི་ཞིབ་འཇུག་གི་འབྲས་བུ་ཡག་པོ་ཅིག་ཐོན་རེད་དྲན་སོང་རྒན་ལགས། ད་ལྟ་རེད་ད་ལྟ་རེད། དེ་ང་ཚོས་གོ་ཐོས་ཡིན་ན། ད་སློབ་གསོ་གི་ནང་ནས་ལ་ཁྱེད་རང་གི་ལ་སྔོན་མ་ང་ཚོ་བཅར་འདྲི་གི་ནང་ལ་ཁྱིམ་ཚང་གི་སློབ་གསོ་སྐོར་ལ་མང་པོ་གསུངས་འདུག་ལགས་སོ། ད་དེ་གི་ལྟར་ཁྱེད་རང་གི་འཚར་ལོངས་ཅིག་གི་ད་ལོ་རྒྱུས་དང་སྦྱར་ནས་བཤད་ན། ཁྱིམ་ཚང་གི་སློབ་གསོ་དེ་རྩ་ཆེ་པོ་ན་རེད་དགོས་ས་ཀྱི་དེ་འདྲའི་སྣང་བ་འདུག་ལགས་སོ། ད་དེ་མཚོན་ན་ཧ་ཅང་ཤུགས་ཆེན་པོ་རེད། ལགས་སོ། ང་ཚོ་གི་སློབ་གསོ་གི་གཙོ་བོ་ཡོང་ས་སོང་སྤྱི་ཚོགས་ཀྱི་སློབ་གསོ། སློབ་གྲྭ་གི་སློབ་གསོ། ཁྱིམ་ཚང་གི་སློབ་གསོ་ནི་ཁྱིམ་ཚང་གི་སློབ་གསོ་དེ་གལ་ཆེ་ཤོས་རེད། ཁྱིམ་ཚང་གི་སློབ་གསོ་ནང་ལ་ད་ཕ་མ་གཉིས་ཀ་ད་ང་ཚོ་གི་ཟེར་ན་མ་གལ་ཆེན་པོ་རེད་ཟེར་དེ་ཕ་མ་གཉིས་ཀ་གལ་ཆེན་པོ་རེད། ང་འདྲ་ཅིག་ཡིན་ན་ཕ་མ་གཉིས་ཀ་ཁོ་གཉིས་ཡར་བསྡོམས་ན་མཐོ་འབྲིང་ཙམ་མ་གཏོགས་གི་འགྲོ་མྱོང་མ་རེད། ད་ཁོ་གཉིས་ལ་རིག་གནས་ཆུ་ཚད་དེ་བསྡོམས་བཞག་ན་ཡང་མཐོ་འབྲིང་གི་ཆུ་ཚད་མ་གཏོགས་ཡོད་མ་རེད། ཡང་ཡིན་ན་ཡང་། ཡིན་ན་ཡང་ཁོ་གཉིས་ང་ལ་སློབ་སྦྱོང་བྱེད་རྒྱུ་ལ་སྐུལ་འདེད་ཤུགས་ཆེན་པོ་བརྒྱབ་མྱོང་། དེ་ནས་དཔལ་འབྱོར་གྱི་འགྲོ་སོང་ཡིན་ན་འདྲ། སེམས་ཤུགས་ཐོག་ནས་ཡིན་ན་འདྲ། ཤུགས་ཆེན་པོ་སྤྲད་མྱོང་། ང་འདྲ་ཡི་མཚོན་སོང་ན་སློབ་ཆུང་སྐབས་སུ་འཛིན་གྲྭ་ནང་གི་སློབ་སྦྱོང་ཡག་ཤོས་དེ་མིན། ཡིན་ན་ང་སོ་སོ་ཡག་པོ་ཡོད་འདྲ་དྲན་བསྡད་མཁན་དེ་འདྲ་ཅིག་ཡིན། ཁྱེད་ནང་སློབ་གསོ་གི་སོ་སོ་ལ་སྤོབས་པ་འདྲ་སྤྲད་ནས། དེའོ་ང་བསམ་ན་གལ་ཆེན་པོ་རེད་དྲན་འདུག་དེ་སོ་སོ་གི་སྤོབས་པ་དེ་ཐོག་མ་བྱིན་མཁན་དེ་ཕ་མ་རེད། ད་སློབ་གྲྭ་ནང་འགྲོ་དུས་འཛིན་གྲྭ་ནང་སློབ་སྦྱོང་ཡག་ཤོས་མེད་ན་ཡང་ཕ་མ་གཉིས་ཀྱི་སྔུན་སོ་ལ་ང་ད་ཡག་ཤོས་འདྲ་ཅིག་ལ་ཆགས་བསྡད་ཡོད་རེད། ད་དེ་གི་སྤོབས་པ་འདྲ་སྤྲད་དེ་ནས་ལོ་10ཙམ་བཙལ་ཡོང་སྐབས་སུ་ད་ཐོག་མ་དབྱིན་ཇི་གི་ABCD དེ་ཚོ་སྦྱོང་ཡོང་སྐབས་སུ། ད་མ་འོངས་པ་ལ་དབྱིན་ཇིའི་སློབ་གསོ་འདི་གལ་ཆེན་པོ་ཅིག་ཡིན་ས་རེད་དྲན་ནས་ཕ་མ་གཉིས་ཀ་ཡང་དངུལ་འགྲོ་སོང་ཆེན་པོ་གཏོང་ནས་ང་དབྱིན་ཇི་སྦྱོང་རེད། སྐབས་དེ་དུས་ལ་ཆབ་མདོ་གི་ས་ཆ་ལ་མཚོན་སོང་ན་དབྱིན་ཇི་ལ་དོ་སྣང་བྱེད་མཁན་ཚོ་ཧ་ལམ་ཡོད་མ་རེད། ང་དང་མཉམ་དུ་འགྲོ་བསྡད་མཁན་གསུམ་ནས་བཞི་ཙམ་ཅིག་ཡོད་རེད་དེ། ཁོ་ཚོ་ཟླ་བ་རེ་རེ་ཙམ་འགྲོ་ས་དེ་དེ་ཕལ་ཆེར་ཡོང་མ་རེད། ང་དེ་འདྲའི་བྱས་ནས་ལོ་6་ལ་ཆད་མ་མྱོང་། དམའ་འབྲིང་ནས་མཐོ་འབྲིང་བར་དུ། དེ་དབྱིན་ཇི་ཡག་པོ་སྦྱོང་། ད་ཕ་མ་གཉིས་ཀྱི་ས་ན་ང་ཚོ་ལ་ཤེས་བྱ་ཡོན་ཏན་ཡག་པོ་ཅིག་མེད་ན་བུ་རྒྱུད་ལ་སློབ་གསོ་ཡག་པོ་ཅིག་སྤྲད་ནས་སོ་སོ་མི་ཚེ་གི་རིན་ཐང་དེ་མངོན་ཐུབ་རེད་བསམ་ནས། ཁོ་གཉིས་ཀྱིས་དཀའ་ལས་ཆེན་པོ་བརྒྱབ་ཡོད་རེད། ད་དེ་འོ་མ་འོངས་པར་སོ་སོ་དབྱིན་ཇི་སྦྱོང་རྒྱུ་ཡིན་ན་འདྲ། སློབ་ཆེན་ནང་འགྲོ་རྒྱུ་ཡིན་ན་འདྲ། ཕྱི་རྒྱལ་གྱི་འགྲོ་རྒྱུ་གོ་སྐབས་ཡིན་ན་འདྲ། དེ་ཚོ་ཚང་མ་ལ་ཕ་མ་གཉིས་ཀྱིས་ཆ་རྐྱེན་ཡག་པོ་བཞག་ཡོད་རེད། དེ་ངས་བསམ་ན་ང་ཚོ་འཛམ་གླིང་ཡུལ་གྲུ་ཐམས་ཅད་ལ་མཚོན་སོང་ན་ཁྱིམ་ཚང་གི་སློབ་གསོ་གལ་ཆེན་པོ་རེད། ད་ང་ཚོ་འདྲ་བོད་ཀྱི་ས་ཆ་ཡིན་ན་ཕ་མ་གི་སེམས་ཅན་ལ་དགྲ་མ་ཡེད་ཟེར་རྒྱུ་འདྲ། ཟ་མ་འཕྲོ་བརླག་མ་བཟོ་ཟེར་རྒྱུ་འདྲ། དེ་འདྲ་གི་སློབ་གསོ་ཡོད་རེད། རེད་རེད་རེད། ཡིན་ན་སློབ་སྦྱོང་ཡག་པོ་ཞིག་བཟོས་ན་ཁོ་ཚོ་གི་ནམ་རྒྱུན་སྐད་ཆ་དེ་ཤེས་པ་ཙམ་མ་གཏོགས། སོ་སོ་བུ་རྒྱུད་ཀྱི་སློབ་གསོ་དེ་ནང་ལ་མཉམ་དུ་ཞུགས་ནས་ཁྱིམ་ཚང་གི་སློབ་གསོ་དེ་ལ་གལ་ཆེན་པོ་ཡིན་པ་དྲང་མོ་ཤེས་ལེ་མ་རེད། ད་དེང་སང་དུས་རབས་21་པ་གི་ན་གཞོན་གྱི་ཕ་མ་ལོ་ཆུང་ཆུང་བོད་རིགས་འདི་ཚོ་ལ་མཚོན་སོང་ན། ད་དུང་མི་འདང་ས་གི་ཆ་མང་པོ་རེ་དྲན་འདུག་ནམ་རྒྱུན་དེ་འདྲའི་ལྟ་ཡོང་བའི་སྐབས་སུ། ད་ཁོ་ཚོ་གི་སློབ་སྦྱོང་ཡག་པོ་ཞིག་བཟོ་རུ་མ་གཏོགས་སོ་སོ་གི་ངོས་ནས་མ་ཟེར་རྒྱུ་ག་འདྲས་ཅིག་དགོས་རེད། ཕ་ཟེར་རྒྱུ་ག་འདྲས་ཅིག་དགོས་རེད་ཟེར་རྒྱུ་དེ་ཞིག་བསམ་བློ་གཏོང་མཁན་ཉུང་ཉུང་རེད། ད་ཡིན་ན་དེང་སང་ང་ཚོ་གི་སྤྱི་ཚོགས་ཐོག་ལ་དེ་འདྲས་ཀྱི་སྐད་ཆ་བཤད་ན་བོད་རིགས་མི་མང་ཆེ་ཤོས་ཀྱི་དེ་ཧམ་པ་ཆེན་པོ་རེད་འདྲ་དྲན་གྱི་རེད། ཕ་མ་ལ་ཚུར་ཆ་རྐྱེན་འདྲ་སྟོན་ཟེར་ནས་འདྲ། ད་རིག་གནས་གཞུང་ཚ་དེ་ཡི་ཕ་མ་ལ་ཚུར་སློབ་གསོ་སྤྲད་འོང་འདུག་ས་ནས། ཨོ་སློབ་སྦྱོང་བྱེད་ཀྱི་དེ་དཀའ་མོ་འདུག་ཨ་བསམ། དེ་རེད་དེ་རེད། ལགས་སོ་ལགས་སོ། ཡིན་ནའང་བཤད་མཁན་དགོས་ཀྱི་རེད་དྲན་དུ་ངས་ལྟ་ན། དེ་རེད། ད་ཁོ་ཚོ་གི་དྲན་ན་ཧམ་པ་ཆེན་པོ་རེད། སྤོབས་པ་ཆེན་པོ་འདྲ་རེད་དྲན་འདི་ར། ཡིན་ན། ཕ་མ་སོ་སོ་གི་མི་འདང་ས་ཆ་དེ་བསམ་བློ་གཏོང་དགོས་ཀྱི་གལ་ཆེན་པོ་རེད། ང་ཚོ་གི་བུ་རྒྱུད་ལ་གནས་ཚུལ་ལྷག་ཡོད་སྐབས་སུ་མང་ཆེ་ཤོས་དེ་གི་རོགས་པ་སྡུག་པོ་དང་། སྤྱི་ཚོགས་ཁོར་ཡུག་ལ་ཕར་ཁག་བཀལ་རྒྱུ་འདྲ་རེད། ཡིན་ན། ངས་བསམ་ན་དེ་མང་ཆེ་ས་དེ་ཁྱིམ་ཚང་སློབ་གསོ་ལ་རག་ལས་ཡོད་རེད་དྲན་འདུག་སེམས་ཁམས་ལ་མ་བདེ་བ་ཟེར་རྒྱུ་འདྲ། འཚོ་བ་ཐོག་ལ་དཀའ་ངལ་འཕྲད་རྒྱུ་ཟེར་རྒྱུ་འདྲ། དེ་ཚོ་མང་ཆེ་ཤོས་དེ་ཐ་ན་ང་ཚོ་སློབ་གྲྭ་འགྲོ་བའི་སྐབས་སུ་སློབ་སྦྱོང་ཡག་པོ་མེད་ན་མང་ཆེ་ཤོས་ཕ་མ་དང་རག་ལས་ཡོད་རེད་དྲན་འདུག་ངས་བསམ་ན། དེ་ཡིན་དུས་ལ། སློབ་གསོ་ཞིག་ངོས་ནས་བཤད་ན་ཕ་མ་དེ་གི་དེ་དགེ་རྒན་དང་པོ་ཡིན་རེད་ཟེར་ན་ང་ཚོ་ཟེར་གི་འདུག་ཨ། དེ་རེད། དེ་འདི་གལ་ཆེ་པོ་ཡིན་ས། དེ་རེད། དགེ་རྒན་གི་ཐོག་མར་ད་ང་ཚོ་མི་ཚེ་ནང་ལ་འགྲོ་ཡི་རེ་ཞིག་ཤུགས་རྐྱེན་ཆེ་ཤོས་དེ་ཕ་མ་ཡིན་པ་མ་ཚད། ད་ང་ཚོ་ཁྱིམ་ཚང་གི་སློབ་གསོ་དེ་གི་གལ་ཆེན་པོ་ཡིན་ལ། ཁྱེད་རང་གི་འདི་འདྲའི་གི་སློབ་སྦྱོང་གི་གྲུབ་འབྲས་ཡག་པོ་ཐོབ་ཡ་དེ་འོང་ད། ཁྱེད་རང་གི་ཕ་མ་ཚོ་དང་ཁྱིམ་ཚང་གི་ཁྱིམ་རྒྱུད་དེ་མེད་ན་སྐབས་དེ་དུས་ལ་སློབ་སྦྱོང་བཟོ་ཡ་ལ་རྒྱབ་སྐྱོར་བྱས་མེད་ན་དཀའ་རྒྱུ་ར། ད་རུང་མུ་མཐུད་དུ་ཡང་ཁྱེད་རང་གི་ད་དངོས་གཞི་སློབ་མ་འདས་ཚར་དུས་ལ་ད་ཡུལ་བཞག་ད་འགྱོད་པ་ལས་བྱེད་པ་ཅིག་བཟོ། འདི་ནི་བདག་པོ་དེ་ཁུར་བྱས་ན་ང་ཚོ་ཁྱིམ་ཚང་ལ་སྐྱིད་པོ་ཡོད་རྒྱུ་རེད། དེ་འདྲ་ཟེར་མཁན་ཅིག་ཡིན་ནའང་དེ་དཀའ་རྒྱུ་རེད་དྲན། ཁྱེད་རང་གི་ཕ་མ་གཉིས་ཀྱིས་ཁྱེད་རང་མུ་མཐུད་དུ་ཞིབ་འཇུག་སློབ་མ་དང་འབུམ་རམས་པ་དེ་འདྲ་འདས་རྗེས་ལ་རྒྱབ་སྐྱོར་བྱེད་གི་འདུག་གས། དེ་རྒྱབ་སྐྱོར་ཆེན་པོ་བྱས་སོང་། ལགས་སོ། ཡིན་ན། སྤྱི་ཚོགས་ཀྱི་ཁོ་གཉིས་ལ་གནོན་ཤུགས་ཏོག་ཙམ་སྤྲད་ཡོད་རེད། ག་རེ་ཟེར་ཡིན་ན། ཁོ་ཚོ་གི་ཚོ་ད་ཁྱོད་ཚོ་བུ་མོ་ལས་ཀ་བཙལ་ནས་ཁྱིམ་ཚང་མི་སྐྱོང་ནས་སློབ་སྦྱོང་ད་ལྟ་ཡིན་ནས་སློབ་སྦྱོང་ཟེར་རྒྱུ་དེ་མི་ཚེ་ལ་མུ་མཐའ་མེད་པ་རེད་ཡ་ན། དེ་ལ་ད་དུས་ཚོད་ཚོད་ཤུགས་རྒྱག་དགོས་རེད་མ་རེད། དེ་འདྲ་ཟེར་ནས་ཕ་མ་གཉིས་ལ་གནོན་ཤུགས་ཏོག་ཙམ་སྤྲད་ཡོད་རེད། ཡིན་ན་ཁོ་གཉིས་ཀྱི་བསམ་ནས་དངོས་གཞི་སློབ་མ་ནང་ལ་ལོ་4་ནང་ཨང་དང་པོ་རག་ནས་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ནང་ལ་འགྲོ་རྒྱུའི་གོ་སྐབས་རག་པ་དེ་ཧ་ཅང་ཡག་པོ་རེད་བྱས་ནས་ང་ལ་མ་འགྲོ་ཟེར་རྒྱུ་དེ་འདྲ་བཤད་མ་མྱོང་། ད་དུང་དེ་མ་ཚད་ཁོ་གཉིས་ཀྱིས་ང་སེམས་ཤུགས་ཁ་ལ་ཤུགས་ཆེན་པོ་འདྲ་བརྒྱབ་མྱོང་། དེ་ཕ་མ་གཉིས་ཀྱི་སེམས་ཤུགས་དེ་ཡང་སོ་སོ་སློབ་སྦྱོང་ཡེད་པའི་སྐབས་སུ་སེམས་ནད་རྒྱུ་དང་སོ་སོ་སྤོབས་པ་ཇེ་ཆེར་འགྲོ་རྒྱུ་དང་དེ་ཚོ་ཚང་མ་ལ་འབྲེལ་བ་ཆེན་པོ་འདྲ་འགྲོ་གི་རེད་དྲན་སོང་། རེད་རེད་རེད་རེད། ལེ་ལེ་ཡོང་། བོད་ལྗོངས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་ཚེ་རིང་ཆོས་མཚོ་ལགས་ནི་ཕྱི་ལོ་1989་ལོར་ཁམས་ཆབ་མདོར་སྐྱེས། ཆབ་མདོ་ས་ཁུལ་མཐོ་འབྲིང་དང་པོ་ནས་རྒྱུགས་འབྲས་གཡུར་དུ་ཟ་བ་ཐོབ་སྟེ་ནུབ་ཕྱོགས་མི་རིགས་སློབ་གྲྭ་ཆེན་མོ་ལ་ཡིག་རྒྱུགས་འཕྲོད། ཕྱི་ལོ་2015་ལོར་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ནས་ཞིབ་འཇུག་སློབ་མ་མཐར་ཕྱིན་རྗེས་བོད་ལྗོངས་སློབ་གྲྭ་ཆེན་མོ་ལ་དགེ་རྒན་བྱས། བར་སྐབས་སུ་འབུམ་རམས་པ་སློབ་སྦྱོང་དང་རྒྱལ་ཁབ་ཀྱི་ཕྱི་འབྲེལ་སློབ་མའི་ཐེབས་རྩ་རག་པ་ལྟར་ཨ་རིའི་ཀོ་ལོམ་པི་ཡའི་སློབ་ཆེན་ལ་ལོ་2་སློབ་སྦྱོང་བྱས། ཚེ་རིང་ཆོས་མཚོ་ལགས་ཁྱིམ་ཚང་གི་ཤུགས་རྐྱེན་བཟང་པོ་ལ་བརྟེན་ཏེ་ཆུང་དུས་ནས་གཞུང་རིགས་སོ་སོ་ལ་འབད་འབུངས་ཆེ་ཞིང་སློབ་གསོ་དང་རིག་གནས་ལ་ཡིད་ཆེས་བརྟན་པོ་བཅངས་ནས་རང་གི་མི་ཚེའི་ལས་དབང་ལ་ཁ་ལོ་བསྒྱུར་བཞིན་ཡོད། ཁྱེད་རང་ངོས་ཀྱི་ཡང་བུ་མོ་ཞིག་ཡིན་པའི་ངོས་ནས་ཟེར་དགོས་རེད་གོ། ལགས་སོ། ད་ཁྱེད་རང་གི་ད་ལྟ་ང་ཚོ་བོད་པ་གི་བུ་མོ་ཚོ་གི་ལ་ད་གནས་བབ་ལ་བལྟ་འོང་དུས་ན་ཁྱེད་རང་གི་ཡང་བཤད་བསམ་གྱི་གི་སྐད་ཆ་ན་ག་འདྲ་འདུག། ད་ངས་བསམ་ན་དུས་རབས་21་པ་འདི་འདྲ་ཅིག་ལ་ཐོན་ཚར་བའི་སྐབས་སུ། ང་ཚོ་གི་མི་ཚེ་གི་རིན་ཐང་མངོན་རྒྱུ་དེ། གོ་སྐབས་ཡག་ཤོས་ཅིག་ལ་རག་ཡོད་རེད། དེ་གང་ཡིན་ཟེར་ན་སྤྱི་ཚོགས་འཕེལ་རྒྱས་ཆེན་པོ་འདི་འདྲ་རེད། སྲིད་ཇུས་ཡག་པོ། དེ་ནས་གོ་སྐབས་མང་པོ་འདི་འདྲ་བྱེད་སྐབས་སུ། ཐོག་མ་ངས་བསམ་ན་ཁྱིམ་ཚང་སྐྱོང་རྒྱུ་དེ་དང་པོ་བསམ་བློ་མ་གཏོང་ནས་སོ་སོ་ལ་མི་ཚེ་གི་སྒྲུབ་བསམ་ཤོས་ཀྱི་རིན་ཐང་ཆེན་པོ་ལྡན་པ་དེ་ཚོ་ལས་ཀ་དང་པོ་སྒྲུབ་དགོས་རེད་དྲན་འདུག་གང་ཡིན་ཟེར་ན་ང་ཚོ་ལང་ཚོ་དར་བའི་སྐབས་སུ་དུས་ཚོད་ཡིན་ན་འདྲ། སེམས་ཤུགས་ཡིན་ན་འདྲ། གཟུགས་པོ་ཡིན་ན་འདྲ། ཕྱི་ནང་གི་ཆ་རྐྱེན་ཐམས་ཅད་འཛོམས་བསྡད་ཡོད་རེད། སྐབས་དེ་དུས་ལ་ཤུགས་རྒྱག་ཐུབ་མ་སོང་ན་ད་ཁྱིམ་ཚང་སྐྱོང་དེ་ནས་ཕྲུ་གུ་ཐམས་ཅད་ཡོད། ད་ལས་ཀ་ཅིག་ལས་དགོས་ཟེར་ན་དེ་ཁྱིམ་ནང་གི་ཐག་པ་བསྡམས་ཚར་གཅིག་པ་རེད། དེ་ལས་ཀ་མང་པོ་ཅིག་ལས་ཐུབ་མ་རེད། དེ་ཕོ་མོ་འདྲ་མཉམ་ཟེར་ན་དེ་བོད་ཀྱི་ས་ཆ་གཅིག་པོ་མ་རེད། འཛམ་གླིང་ཡུལ་གྲུ་ལ་ཕལ་ཆེར་བུ་མོ་གི་འདྲ་མཉམ་དེ་བཟོ་ཐུབ་མ་རེད། བུ་མོ་ཟེར་རྒྱུ་དེ་ཕྲུ་གུ་ཁོ་ཁྱིམ་ཚང་སྐྱོང་། ཕ་མ་ལྟ། ཁྱིམ་ནང་ལས་ཀ་ཚང་མ་ལས། དེ་ནས་ལས་ཁུངས་ཀྱི་ལས་ཀ་ལས་དགོས་ན་ཧ་ཅང་དཀའ་མོ་རེད། ངས་ནམ་རྒྱུན་ཁྱིམ་ཚང་སྐྱོང་བསྡད་མཁན་བུ་མོ་ལ་བཤད་བསྡད་ཡོད། ཁྱོད་ཚོ་རླབས་ཆེན་པོ་སྐྲག་མོ་རེད་ཟེར་ལ། གང་ཡིན་ཟེར་ང་ཁྱིམ་ཚང་མེད་དེ་ཡིན་ན་ངས་ཁོ་ཚོ་དཀའ་ལས་ཆེན་པོ་སྐྲག་མོ་རེད་ཟེར་ནས་ང་སོ་སོ་གི་ཚོར་སྣང་ཡེད་ཐུབ་འདུག་དེ་ང་ཚོ་ལོ་ཆུང་བའི་སྐབས་སུ་ལོ་35་ལོ་40་ཙམ་གྱི་སྔོན་ལ་ང་ཚོ་རིག་གནས་སྦྱོང་རྒྱུ་དེ་ག་ཚོད་ཡིན་ན་གང་མང་མང་བྱེད་ཐུབ་སོང་ན་ངས་བསམ་ན་དེ་མ་འོངས་པ་ལ་དཔལ་འབྱོར་ལ་བཟོ་མ་ཐུབ་ཡ་སོ་སོ་སེམས་ཁམས་ལ་བདེ་སྐྱིད་ཅིག་སྤྲད་རྒྱུ་དང་སོ་སོ་མུན་ནག་འདྲ་ཐེབས་སོང་བ་དང་བར་ཆད་འདྲ་ཡོང་བའི་སྐབས་སུ་སོ་སོ་གིས་སོ་སོ་ལ་ཅིག་ལམ་སྟོན་བྱེད་རྒྱུ་དང་སེམས་ཤུགས་སྤྲད་རྒྱུ་གི་གལ་ཆེན་པོ་འོང་ས་ཅིག་རེད་དྲན་འདུག་རྒན་ལགས། ཏག་ཏག་རེད། ད་དཔེར་ན། གཉེན་སྒྲིག་བྱས་ནས་དེ་རེད། དེ་ནས་ཁོ་རུ་ཁྱིམ་ཚང་བཟུང་། ད་དེ་འདྲ་བཟོ་འདུག་ཚར་དེ་ལ་དེ་ནས་ཁྱད་པར་དུ་ངོ་མ་མུ་མཐུད་ནས་ང་ཚོ་སློབ་སྦྱོང་བཟོ་མཁན་དེ་དེ་ཚོ་ཉུང་ཉུང་རེད། ཡང་བུ་མོ་ཞིག་ངོས་ནས་བཤད་པ་ཡིན་ན་རང་རང་ངོས་ནས་ལ་ད་ང་ཚོ་ཐོབ་ཐང་ལ་སོགས་པ་དེ་མང་པོ་མེད། དཔལ་འབྱོར་གྱི་བདག་དབང་ལའང་མེད་ས་དེ་ལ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 ་མང་པོ་ཅིག་དེ་ལ་ང་ཚོ་ཕོ་མོ་འདྲ་མཉམ་ཞིག་བཟོ་མི་ཐུབ་ཀྱི་རྒྱུ་མཚན་ཅིག་དེ་རང་ལ་གྱི་ནུས་པ་ཞན་སོང་། ལགས་སོ། དཔལ་འབྱོར་གྱི་དབང་ཆ་དེ་རང་ལ་མེད། དེ་རེད། དེ་ནས་ང་ཅག་གི་ཁྱིམ་ཚང་གི་དུས་ཀྱི་དབང་ཆ་གཙོ་བོ་དེ་བཟོ་མི་ཐུབ་ཚར་དེ་ལ། དེ་རེད། དེ་ནས་མང་པོ་རྗེས་མ་རང་ལ་དཀའ་ལས་མང་པོ་ཞིག་ཐོག་ཐ་ན་ནད་ཅིག་བསྟེན་དགོས་ནའང་ལ་ལ་ས་དེ་བུད་མེད་ཀྱི་ནད་མང་པོ་ཞིག་བསྟེན་གཙོ་བོ་འོང་ས་དེ་ལ་ཡང་ལ་ལ་གི་ཟེར་ན་ད་ང་ཚོ་གི་དཔལ་འབྱོར་གྱི་དབང་ཆ་དེ་རང་གི་བཟོ་མི་ཐུབ་ཀྱི་དེ་གི་དེ་ནི་ཐུག་གི་སེམས་ཁ་དེ་ནི་ལ་འདུག་ཨ། འདི་རེད། ད་དེ་ཡིན་དེ་ད་བུ་མོ་ཚོ་ལ་རང་རང་གི་ཤུགས་ཕུད་ཀྱི་དེ་འོ་གལ་ཆེ་པོ་འདུག་ཨ། དེ་རེད། སོ་སོ་གི་སོ་སོ་མི་ཚེ་ལ་ད་ཅིག་བརྟན་པོ་འདྲ་སྤྲད། སོ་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 རང་ཁ་གསོ་ཐུབ་ན་ཡག་ཤོས་རེད། དེ་ང་ཚོ་མི་གཞན་མས་གི་ང་ཚོ་ལ་བདེ་སྐྱིད་སྤྲད་སོང་ན་ང་ཚོ་བོད་རིགས་ཟེར་རྒྱུ་བསོད་ནམས་རེད། ཡིན་ན་ད་དུས་རབས་21པ་རེད་ཡོད་ན། ང་གི་མི་གཞན་མས་ཅིག་ལ་ཁེན་ནས་ངས་ཅིག་ཡེད་དགོས་བསམ་ནས་དེ་བསམ་བློ་དེ་ཇི་ལྟར་མ་འཁོར་ན་ཡག་རེད་དྲན་འདུག་ངོ་མ་རེད། ད་ཁྱེད་རང་ཡིན་ན་སློབ་གྲྭ་ཆེན་པོ་ནང་མཐར་ཕྱིན་ལ་དང་བོད་ལྗོངས་སློབ་གྲྭ་ཆེན་པོ་ནང་གི་དགེ་རྒན་ཅིག་ར་སོང་ཟེར་ར། ལགས་སོ། ད་ང་ཚོ་འདྲ་པོ་ཅིག་ཡིན་ན་ཡིད་སྨོན་ཆེ་ཤོས་འདྲ་དེ་སློབ་གྲྭ་ཆེན་མོ་གི་དགེ་རྒན་དེ་ཚོ་ཡིན། ལགས་སོ། ཕྱོགས་གཅིག་ནས་བཤད་ན་ནི་སློབ་གྲྭ་ཆེན་མོ་གི་དགེ་རྒན་དེ་ཚོ་ཡང་སྐྱིད་པོ་ཡོད་ས་རེད་ཟེར་ད་དེ་འདྲ་དྲན་མྱོང་ཨ། དེ་རེད། སློབ་མ་དེ་ཚོ་དེ་ནི་ཆེ་པོ་རེ་ཆགས་ས་རེད། དེ་རེད། དེ་ནི་བྱིས་སློབ་ཁང་དང་སློབ་ཆུང་གི་སློབ་མ་འདྲ་པོ་ཅིག་སེམས་ཁུར་དྲང་པོ་ཅིག་བྱེད་མི་དགོས་ནས། དེ་ནི་ཡང་བྱིས་སློབ་ཁང་གི་སློབ་མ་དེ་ཚོ་སྐྱོང་དགོས་ན་དཀའ་ལས་ཁག་པོ་ཡོད་ས་རེད། དེ་རེད། མི་ཆེ་པོ་རེད་དེ་སློབ་གསོ་སྤྲད་ན་སྤྲད་བདེ་པོ་ཡོད་ཀྱི་རེད། དེ་རེད། ད་ནི་ཡང་ཁྱད་པར་དུ་ཁྱེད་རང་འདྲ་པོ་ཅིག་ངོས་ནས་ད་ང་ཚོ་གནས་མཆོག་ལྷ་ས་ལ་ཡོད་མཁན་བོད་ལྗོངས་སློབ་གྲྭ་ཆེན་པོ་གི་དགེ་རྒན་ཅིག་བྱས་པ་ན་ང་ཚོ་གི་སེམས་ཀྱི་ནང་ནས་ཨོ་དེ་ལས་ཀྱང་ད་སྐྱིད་པོ་ཡོད་ས་རེད་སོ་སོ་དེ་འདྲ་དྲན་གི་འདུག་བ། ལགས་སོ། ད་ཁྱེད་རང་གི་ངོས་ནས་བཤད་པ་ཡིན་ན་ད་དེ་རིང་སང་ཉིན་གི་དགེ་རྒན་བྱས་ཀྱི་གི་ཚོར་སྣང་འདྲ་པོ་ཆེ་ཤོས་ན་ག་རེ་ཞིག་ཡོང་གི་འདུག་ལགས་སོ། ད་སྔོན་མ་འདྲ་ཡིན་ན་དགེ་རྒན་གི་བསྡད་རྒྱུ་གི་སེམས་ཤུགས་དེ་འདྲ་འདྲ་ཡོང་མ་མྱོང་། ཡིན་ན་ད་བོད་ལྗོངས་སློབ་གྲྭ་ཆེན་མོ་ནང་ལ་དགེ་རྒན་ཟེར་རྒྱུ་གི་ལས་ཀ་འདི་ཁུར་ཚར་རྗེས་དགེ་རྒན་ཟེར་རྒྱུ་དེ་ཧ་ཅང་ལས་ཆེན་པོ་རེད་དྲན་སོང་། ད་དགེ་རྒན་ཟེར་རྒྱུ་ཤ་ཁྲག་གི་འབྲེལ་བ་ཅིག་ཡོད་མ་རེད་དེ། ཡིན་ན་སོ་སོ་གི་མི་ཚེ་ལ་མཚོན་སོང་ན་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། ང་ལྷ་ས་ལ་ཚུར་ལོག་ཚར་རྗེས་ད་རྒྱ་ནག་ལ་ཧ་ལམ་ལོ་16་བསྡད་ཡོད་ར། ལྷ་ས་ནས་སོ་སོ་དཔྱད་རྩོམ་འབྲི་བའི་སྐབས་སུ་སློབ་ཚན་ཁྲིད་པའི་སྐབས་སུ་སློབ་མ་སྐྱོང་བའི་སྐབས་སུ་སོ་སོ་གི་དགེ་རྒན་ཚང་མ་ནམ་ཡིན་ན་སེམས་ལ་འཁོར་ཡོང་འདུག་ཁོ་ཚོ་བཀའ་དྲིན་ཆེན་པོ་དྲང་མོ་རེད་དྲན་འདུག་ད་དེ་སོ་སོ་མི་ཚེ་གི་མུན་ནག་སེལ་མཁན་ཅིག་དང་། མི་ཚེ་གི་གང་ས་ཅི་ཐད་ནང་ལ་སོ་སོ་ལ་རོགས་པ་གནང་མཁན་དགེ་རྒན་དེ་འདྲ་ཅིག་རེད། དེ་གི་ཆེད་དུ་ད་ང་སོ་སོ་ངས་དགེ་རྒན་ནང་བཞིན་ཡིན་ནས་སློབ་མ་མི་ཉུང་བ་ཞིག་ལ་སྐྱོང་ཐུབ་སོང་། དེ་འདྲ་ཕན་ཐོགས་སོང་ན་ཁྱིམ་ཚང་མང་པོ་ཞིག་དང་གྲོང་སྡེ་མང་པོ་ཞིག་ལ་ཕན་ཐོགས་འགྲོ་ས་རེད་དྲན་འདུག་ག་དུས་ན་ངས་དེ་འདྲའི་དྲན་བསྡད་ཡོད། གཉིས་ན་དགེ་རྒན་གྱི་ད་རེས་གསུངས་པ་ནང་བཞིན། ད་སློབ་གྲྭ་ཆེན་མོ་ཚང་མ་ལོ་ཆེན་པོ་འདྲ་རེད། དཀའ་ངལ་འདི་ཚོ་ཡོད་མ་རེད་དྲན་སོང་། རེད། ད་ཡིན་ན་སློབ་ཚན་ངོ་མ་ཁྲིད་པའི་སྐབས་སུ་སློབ་མ་འདྲ་མི་འདྲ་རེད། མཚམས་མཚམས་ངོ་མ་ད་ཤེས་མ་ཤེས་པ་འདི་འདྲ་འདྲ་འདི་འདྲ་ཁོང་དུ་སེམས་ནང་ལ། ད་ཡག་པོ་ལ་ཧ་ཅང་ཡག་པོ་འདི་འདྲ་འདྲ་ཆུ་ཚོད་5་པ་ཟིན་ནས་ཡར་ལོངས། སྔ་ལོངས་ཕྱི་ཉལ་ཡིན་ནས་སློབ་སྦྱོང་འབད་བརྩོན་བྱེད་བསྡད་མཁན་རེད། ཁ་ཤས་ཡིན་ན་ད་དུས་ཚོད་འཕྲོ་བརླག་བཟོ། ཕྱི་ལ་ཆང་རྒྱུག་ དེ་ནས་ཚོ་ཤེས་འདྲ་ཡིན་ན་ཡང་། ཕ་མ་མེད་མཁན་འདྲ་ཁྱིམ་ནང་ཆ་རྐྱེན་དཀའ་མོ་འདྲ་ཡིན་ན་ད་རང་གི་གང་ལ་གང་འཚམ་ཡིན་ནས་ཁོ་ཚོ་ལ་རོགས་པ་འདྲ་བྱས་བསྡད་ཡོད། ད་ཁོ་ཚོ་ལྷག་པར་དུ་དགེ་འོས་ཀྱི་འཛིན་གྲྭ་འདྲ་ཡིན་ན་མང་ཆེ་ཤོས་རྗེས་མ་གཞི་རིམ་ལ་འགྲོ་མཁན་རེད། ད་གཞི་རིམ་ལ་འགྲོ་མཁན་དེ་ཚོ་ལ་སློབ་གསོ་ཡག་པོ་ཅིག་སྤྲད་ཐུབ་སོང་ན། དེ་ངས་བསམ་ན་གྲོང་ཁྱེར་ནང་གི་མི་ལ་སློབ་གསོ་སྤྲད་ལས་ཡག་རྒྱུ་རེད་དྲན་ནས་ཁྱིམ་ཚང་གཅིག་གི་མ་འོངས་ཀྱི་མདུན་ལམ་དང་དེ་ཚོ་ཚང་མ་འགྱུར་ལྡོག་གཏོང་གི་རེད་བསམ་ནས་དེ་ནས་དེ་སྐོར་ལ་ཤུགས་ཆེན་པོ་འདྲ་བརྒྱབ་བསྡད་ཡོད། དེ་དེ་གི་མིན་པ། སོ་སོ་ལས་ཁུངས་ནང་ལ་སློབ་ཚན་ཁྲིད་པའི་སྐབས་སུ་དགེ་རྒན་ཟེར་རྒྱུ་གི་རིག་གནས་དེ་སློབ་མ་ནང་བཞིན་ཉིན་རྟག་པར་རེ་བྱས། དེབ་མང་པོ་ལྟ་སློབ་སྦྱོང་མང་པོ་བྱས་ན་མ་གཏོགས་མར་ཁྲིད་དགོས་ན་དཀའ་མོ་རེད་དྲན་ནས་སློབ་ཚན་དཔེ་བཞག་ན། སྐར་མ་45་ལ་ཧ་ལམ་ཆུ་ཚོད་2་རེ་ཙམ་གྲ་སྒྲིག་བཟོ། དེ་ནས་སློབ་མ་ལ་རྣམ་འགྱུར་ག་འདྲ་འདྲ་སྟོན་ན་ཡག་ས་རེད། སྐད་ཆ་འདྲ་བཤད་དུས་འཇོག་བཞིན་ག་འདྲ་འདྲ་ཡག་ས་རེད་བསམ་ནས་སོ་སོ་གི་མཚམས་མཚམས་མེ་ལོང་གཅིག་གི་སྔུན་ལ་ཡར་ལངས་ནས་རང་ཉིད་རང་ཉིད་ཕར་ཁྲིད་འོ་ད། དེ་སྲིད་འདི་འདྲ་བྱས་ན་ཡག་པོ་ཡོད་ས་རེད། དེ་འདྲ་ཟེར་ནས་ང་སྔོན་མ་རྒན་བསྐྱར་ཐུབ་རྒྱག་གི་དེ་འདྲ་ཡིན་ནས་ཁྲིད་རེད་ཟེར་ནས། མཚོ་ལྷོ་ནས་དེ་འདྲའི་ཁྲིད་རེད་ཟེར་ནས་དེ་ནས་རྒན་གྱི་སློབ་མ་མང་པོ་གིས་ང་ལ་བཤད་མྱོང་། ད་དགེ་རྒན་ཟེར་ནས་ཕལ་ཆེར་དེ་འདྲ་དགོས་ཀྱི་རེད་འདྲ་དྲན་ནས་སོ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 ་གི་དང་ལེན་འདྲ་དེ་འདྲ་འདྲ་བཟོ་བསྡད་ཡོད་རྒན་ལགས། ལགས་སོ། ད་ཁྱེད་རང་གིས་སྤྱིར་བཏང་ང་ཚོ་གི་ཕུགས་འདུན་ཟེར་གི་ར། ད་ང་ཚོ་གི་ཀྲུང་གོའི་གི་ཕུགས་འདུན་བྱེད་ལ་དེ་འདྲ་མི་སོ་སོ་ལ་ཕུགས་འདུན་འདུག་བ། རེད། ཁྱེད་རང་གི་ད་མ་འོངས་པ་གི་དེ་མི་ཚེ་གི་ནང་ནས་ཁ་ཕྱོགས་ས་གི་རེ་བ་ཆེ་ཤོས་ན་ག་འདྲ་ཅིག་ད་ལྟ་ཡིན་ན་སྤྱི་ཚོགས་དང་འགྱུར་བ་འགྲོ་བཞིན་འདུག་ངས་ད་རེས་ལ་ཕུགས་བསམ་དེ་ཡང་འགྱུར་བ་འགྲོ་རྒྱུ་བྱེད་ཀྱི་རེད། དེ་རེད། བཀའ་དྲིན་ངེད་ཀྱི་ཆོས་ད་རེས་དང་པོ་ལ་འཁྲིད་ཚད་པ་དེ་ཡང་རྗེས་མ་དགེ་རྒན་ལ་འགྱུར་སོང་ཟེར་ར། དེ་རེད། ལོ་རྗེས་མ་ལ་འོ་ཅི་རེད་ང་ཚོ་ཚང་མ་ས་མི་རྟོགས་པ་རྡོ་མི་རྟོགས་པ་མི་རྟོགས་ངོ་མ་ང་ཚོ་སེམས་དེ་མི་རྟོགས་པ་རེད་ལ། ཡིན་ནའང་ཁྱོད་རང་ད་ཐེངས་ངས་ནི་འདི་ཞིག་བརྒྱབ་པ་ཡིན་ན་མ་མུ་གུ་བེ་གི་ཁྱོད་རང་གི་རེ་བ་ཆེ་ཤོས་འདྲ་ག་འདྲ་བྱུང་གི་ཡོད། ད་རེ་བ་ཟེར་རྒྱུ་དེ། སོ་སོ་གི་སོ་སོ་ལ་སྤྲད་ན་དེ་འདྲ་ཅིག་རེད་ལ་ཡ། ད་ང་འདྲ་ཅིག་ལ་མཚོན་སོང་ན། མི་ཚང་མ་དང་གཅིག་པ་ཡིན། ཕ་མ་ནད་མེད་ཚེ་རིང་ལོ་100་དེ་ཐུབ་རྒྱུ་དེ་ང་ཐོག་མ་གི་རེ་བ་འདྲ་དེ་དེ་ཡིན། ད་དེ་དགེ་མཚན་ཆེན་པོ་འདྲ་བརྩི་དགོས་མ་རེད། དེ་རེ་བ་གཉིས་པ་འདྲ་ཡིན་ན། སོ་སོ་གི་རིག་གཞུང་ཐོག་ལ་འབྲས་བུ་ཡག་པོ་ཅིག་ཐོབ་ན་བསམ་ནས་འདི་དྲན་བསྡད་ཡོད། དེ་མ་གཏོགས་ང་ལ་ཇི་ལྟར་བུ་མོ་མང་ཆེ་ཤོས་ཀྱིས་དྲན་བསྡད་ཀྱི་ག་ཁྱིམ་ཚང་ཡག་པོ་ཅིག་བྱུང་དེ་ནས་ཕྲུ་གུ་ལ་སློབ་གསོ་ཡག་པོ་སྤྲད་ཟེར་གྱི་དེ་ང་རེ་བ་ཆེན་པོ་འདྲ་ཅང་མ་མྱོང་། གང་ཡིན་ཟེར་ན་གཅིག་ནས་ལས་རེད་ལ་ཡ། གཉིས་ནས་ང་ལས་ཀ་མང་པོ་ཅིག་ཕར་བཞག་ནས་ཕྲུ་གུ་ཅིག་གསོ་སྐྱོང་ཡོད་གི་རེད་ཟེར་ན་དཀའ་མོ་སྤྲང་མོ་ཡོད་ས་རེད། ང་གོ་ལོ་ཆུང་ཆུང་མང་པོ་དེ་འདྲ་འདྲ་རིག་གནས་ཤེས་བྱ་མཐོན་པོ་དེ་འདྲ་མང་པོ་ལ་བཅར་འདྲི་ཞུ་ས་དེ་འདྲ་འདྲ་ལེ་ཚན་ཡང་བལྟ་མྱོང་། ཁོ་ཚོ་གི་ཟེར་རྒྱུ་དེ་ང་སོ་སོ་ཡར་རྒྱས་འགྲོ་རྒྱུ་གི་དེ་མང་པོ་ཡོད་རེད་ཟེར། སྦྱོང་དགོས་རྒྱུ་མང་པོ་ཡོད་རེད་ཟེར། དེ་ནས་ཕྲུ་གུ་ཆུང་ཆུང་ཅིག་གསོ་སྐྱོང་ཡིན་ནས་དེ་ལ་བཙན་བཙུགས་ནས་ད་སློབ་སྦྱོང་བྱེད་ཟེར་ནས་དེ་འདྲ་ཡི་གི་ན་དཀའ་མོ་རེད་ཟེར་ནས་ཁོ་ཚོ་སྐད་ཆ་ལ་འདྲ་ཡོད་ཟེར་བསམ་བསམ་འདྲ་སོ་སོར་ཚོར་སྣང་དེ་འདྲ་བལྟས་སོང་། ད་ང་འདྲ་ཡིན་ན། ལས་ཁུངས་ནང་གི་ལས་ཀ་དེ་ཡག་པོ་བྱེད། སློབ་མ་ཐམས་ཅད་ལ་ང་སོ་སོ་གི་ཁྱིམ་མི་ཡིན་བསམ་བསམ་འདྲ་བོ་ཡིན་ན་སློབ་གསོ་སྤྲད། ཁོ་ཚོ་གསོ་སྐྱོང་ཡག་པོ་ཡེད་ཐུབ་སོང་ན་དེའང་དོན་སྙིང་ཆེན་པོ་རེད་དྲན་སོང་། ད་དེ་མིན་པ་རྒན་གྱི་ད་རེས་སོང་ནང་བཞིན་ནས་མི་རྟག་པ་འདྲ་རེད་མཚམས་མཚམས་ཡང་ཆ་གི་ཟེར་གྱི་འདུག་སོ་སོ་གི་བསམ་འདུན་ནང་བཞིན་མི་འགྲོ་དོ། དེ་ཡིན་གྱི་རོ་ད། ཨོ་ན་བརྙན་འཕྲིན་ལྟ་མཁན་མང་པོ་གི་དེ་ད་ཨོ་ང་ཚོ་རྒན་ཚེ་རིང་ཆོས་འཛོམས་ད་རུང་གཉེན་སྒྲིག་བྱས་མི་འདུག་ཨ་བསམ་མཁན་མི་མང་པོ་ཡོད་ཀྱི། དེ་ཡིན་དུས་ཁྱེད་རང་མ་འོངས་པ་ལ་འགྱུར་བ་འོང་ན་མི་ཤེས་ཨ། ཡིན་ན་ཡང་ང་ཚོ་སྔོན་མ་དགེ་རྒན་ཅིག་ལ་བཅར་འདྲི་བྱས་མྱོང་། ངའི་དགེ་རྒན་ཁོ་རང་ལ་དེ་མི་མཁས་ཆུང་རེད་འདུག་ང་ལ་ལུས་ལས་མཆེད་པའི་གི་སྤུ་གུ་མེད་དེ་སེམས་ལས་མཆེད་པའི་གི་སྤུ་གུ་སྟོང་གཅིག་ཁྲི་གཅིག་ཁ་ལ་སྟོང་ཁ་ལ་ཁྲི་གཅིག་མེད་མེད་ཅིག་འདུག་ཟེར། ད་དེ་ར་དགེ་རྒན་ཟེར་གྱི་དེ་ངོ་མ་ཞིག་འདི་བརྒྱབ་པ་ཡིན་ན་ད་སློབ་མ་ཚང་མ་དེ་རང་གི་བུ་རྒྱུད་ནང་ལྟར་གྱི་ཆགས་འདུག་ཨ། དེ་རེད་དེ་རེད། དེ་ལྟ་བུ་དེ་བརྩེ་བ་ཟེར་གྱི་དེ་ང་ཚོ་ད་ལྟ་གི་མི་ཚང་མ་དེ་བརྩེ་བ་དེ་རང་འདོད་ཆེ་པོ་རེད་འདུག་ཨ། དེ་རེད། ང་དང་བརྩེ་བ་བྱས་ངའི་བུ་དང་ངའི་བུ་མོ་དེ་གི་བརྩེ་བ་བྱེད་ཀྱི་དེ་ཤུགས་ཆེ་པོ་འདུག་ཨ། ངོ་མ་བྱས་ད་དེ་དུ་ཅི་བྱས་ན་ལུས་ཡིན་རེད། དེ་རེད། རེད་རེད། དེ་གི་བརྩེ་བ་ཤུགས་ཆེ་སོང་དེ་ལ་གཞན་གྱི་བརྩེ་བ་དེ་ཇི་ཙམ་ཡང་ཤུགས་ཆུང་འགྲོ་གི་དེ་འདྲའི་གི་ཉེན་ཁ་ལ་ཡོད་ཀྱི་རེད། རེད་རེད། ཡིན་ན་ཡང་ད་ང་ཚོ་ཚང་མ་གི་དེ་ཟེར་གི་རེད། ཚང་མ་དེ་མདོར་ན་བརྩེ་བ་ཡོད་ན་བུ་མོ་ཟེར་གྱི་དེ་བརྩེ་བ་གི་བདག་ཉིད་ཅིག་རེད་རེད། དེ་རེད། ད་ལྟ་ད་རིང་ང་ཚོ་བྱམས་པའི་ཁ་བརྡ་ལེ་ཚན་གི་དུས་རབས་ཀྱི་སྐལ་བཟང་མེ་ཏོག་ཞེས་པའི་གི་ད་མུ་འབྲེལ་གི་ལེ་ཚན་ལེན་པའི་གི་བརྒྱུད་རིམ་གི་ཁྲོད་ལ་ང་ལ་མྱོང་ཚོར་ཟབ་ཤོས་དེ་ག་འདྲ་བྱུང་ཟེར་ན། ཨོ་ང་ཚོ་ད་ལྟ་བོད་གི་འཐབ་ཕྱོགས་ལས་རིགས་སོ་སོ་གི་ཐོག་ལ་བུ་མོ་ཚོ་གི་ཤུགས་ཡག་པོ་རྒྱག་གི་འདུག་བུ་མོ་འཇོན་ཐང་ཅན་མང་པོ་འདུག་སྔོན་མ་ངོ་མ་མའོ་ཙེ་ཏུང་གི་སྲོལ་གྱི་གནམ་ཕྱེད་ཀ་གི་བདག་པོ་དེ་བུ་མོ་ཚོ་རེད་འདུག་ཨ། ད་རུང་ཕྱེད་ཀ་གི་ཚེ་ས་ལོག་མ་རེད་བསམ་བསམ་གི་དེ་འདྲའི་སྣང་བ་ཞིག་ཐུགས་རྗེ་ཆེ། ད་མ་ངི་འདི་ནས་བརྗོད་ཁྱེད་རང་ཚོ་གི་ཡིན་ན་མ་འོངས་པ་ཡིན་ན་ཕྱག་ལས་ཕུགས་འདུན་རེ་བ་ཐམས་ཅད་ད་ཡག་ཐོག་ཡག་བརྩེགས་ཤ་ཐོག་མར་བརྩེགས་ཡོང་རྒྱུ་གི་སྨོན་འདུན་ཡོད། ལགས་སོ་རྒན་ལགས། ཐུགས་རྗེ་ཆེ།